འདི་ཇི་ལྟར་ཆོས་ཅན། ཡ། ད་ལྟ་རྟེན་འབྲེལ་གྱི་ཚུལ་འདྲ་པོ་དེ། དགེ་བཤེས་ལགས་ཚོ་གིས་ད་ལྟ་གོང་དུ་བརྗོད་དུས། གང་ཞིག་ཀུན་ལ་མེད་པར་རྟེན་འབྱུང་ཞིང་ཞེས་པའི་སྐབས་བསྟན་པའི། རྟེན་ནས་བྱུང་བའི་གང་ཟག་ཡིན་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་པས་ཁྱབ་ཟེར་བ། ལགས་སོ། ཁྱབ་རེད་པས། ཁྱབ་རེད། འདོད། ཁྱབ་རེད། འདོད་ལགས། ཨ་ནི་སངས་རྒྱས་འོད་སྲུང་དེ། སྐབས་ནི་དངོས་སུ་བསྟན་པ་ཡིན་པ་རྟགས་མ་གྲུབ། དེ་ནས་ཡང་ཡང་བསྐྱར་གཅིག་ལབ་རེད་བ། བདག་ཅག་གི་སྟོན་པའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན་ཟེར་ན། ཨོ། ཨོ། བདག་ཅག་སྟོན་པའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན་ཟེར་ལབ་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཅིག་ཡོད་རེད་བ། གྲུབ་མཐའ་བཀའ་བརྒྱུད་ལུགས། ཨོ་དེ། མ་གྲུབ་མཐའ་བཀའ་བརྒྱུད་ལུགས། བྱེ་བྲག་སྨྲ་རེད་བ་ཡ། བྱེ་བྲག་སྨྲ་ཡིན་པ། བྱེ་བྲག་སྨྲ་ཡིན་པ། དེ་ད་ལྟ་ཁྱོད་རང་ཚོ་བྱེ་བྲག་སྨྲ་ད་ལྟ་འདི་གི་རེད་བ། ལགས་སོ་ལགས་སོ་ལགས་སོ། མཛོད་རྩ་བ་ཁྱོད་དེ་རེད་བ། རེད་རེད། བྱེ་བྲག་སྨྲ་དེ་ཡིན་ཙང་བྱེ་བྲག་སྨྲ་ཡིན་པ་རེད་བ། ཡིན་པ་གཞི་བཞག་བྱས་ནས་ཡིན། ཨ་ནི། དེ་ཆོས་ཅན་ཟེར་ད། ད་ཅིག་ཡིན་ལབ་གི་འདུག་ད་གིན། ཁོས་ཡིན་ལབ་གི་འདུག་ད། རེད་བ། ལགས་སོ། དེ་ཡིན་ཟེར་ལབ་ན་དེ་ནི་ད་ལྟ་གང་བྱས་དེ་ཆོས་ཅན་ཟེར་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རེད་བ། ལགས་སོ། ཨ་ནི། དེ་མ་ཡིན་ཟེར་ཏེ། ཡིན་པ་ད། བདག་ཅག་སྟོན་པའི་རྒྱུད་ཀྱི་ཕུང་པོ་ལྔ་པོ་རེད་བ། ཕུང་པོ་ལྔ་གི་ནང་ན་གཟུགས་ཀྱི་ཕུང་པོ་དེ་རེད་བ། གཟུགས་ཀྱི་ཕུང་པོ་དེ་རེད། གཟུགས་ཀྱི་ཕུང་པོ་དེ་ཡིན་ད་བདག་ཅག་སྟོན་པ་ཡིན་དགོས་རེད་བ། རྟགས་མ་གྲུབ་ཟེར། རྟགས་མ་གྲུབ་ཟེར། འོ་ཡིན་པ་ད་ཕུང་པོའི་མིང་ཅན་ཕུང་པོས་བསྡུས་པ་བཀག་སོ། རེད་བ། ཟེར་དང་ཕ་དང་ཚང་མས་བཞེད་པ་ལ་ཡང་དག་ལོག་པ་ཉིད་དུ་ངེས་ཟེར་དུས་ཕུང་པོ་ལྔ་ཀ་གིས་གསུངས་རེད་བ། ལགས་སོ། ལགས་སོ། ཡང་དག་པར་ངེས་པའི་ཕུང་པོའི་ངོ་བོ་གཅིག་པའི་རྣམ་པ་ཕུང་པོ་ལྔ་ཡོད་རེད་བ། ལགས་སོ། ཡོད་རེད། གཟུགས་ཀྱི་ཕུང་པོ་ཡོད་རེད་ཡོད་མ་རེད། ཡོད་ཡོད་ཡོད། ད་ལྟ་ཡོད། ཡོད་རེད། གཟུགས་ཀྱི་ཕུང་པོ་ཡོད་རེད་ཡོད་མ་རེད། ཡོད་ཡོད། ཕུང་པོ་ལྔ་ཀ་བསྡུས་པ་ཡོད། མ་གཏོགས་གཟུགས་ཀྱི་ཕུང་པོ་ཡོད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་འདུག་ལེ། བདག་ཅག་ཕུང་པོ། བདག་ཅག་དེ་རྟེན་འབྲེལ་གྱི་ཚུལ་འདྲ་པོ་དེ། ག་རེ་ད། ད་དངོས་གཞི་ཡིན་ད། ཅན་འདུས་པ་མེད་དོ་སྙམ་དུ་བསམ་པའོ་ཞེས་པའི་གཞུང་དུ་དགོངས་པ་གྲུབ་པའི་ཕྱིར། རྟགས་མ་གྲུབ། ད་དེ་ག་རེ་བཞག་རྫས་ཟེར། ག་རེ། ག་རེ། རེད་པ། ཡ། ལགས་སོ་གི་གསལ་པོ་གོ་མ་སོང་། རེད་བ། རྡུལ་ཕྲ་རབ་ཆ་མེད་པ་ནས། ལགས་སོ། རྡུལ་གཞན་འདུས་པ་མེད་པའི་ཕྱིར། རེད་བ། ལགས་སོ། རྡུལ་གཞན་འདུས་པ་མེད་པའི་ཕྱིར་སྙམ་དུ་བསམ་པའོ། ལགས་སོ། གཟུགས་ཅན་གྱི་ཚུལ་དེ་རེད། ད་གཟུགས་ཅན་གྱི་ཚུལ་ནང་ནས་རྩ་བ་བྱས་པ་ཡིན་ན་རྩ་བ་ག་པ་ག་ཐུག་དེ་རེད། སྒྲ་མེད་ཕྲ་རབ། ཕྲ་རབ་རྡུལ་ཚན་ 8། དེས་ན་དབང་པོ་མེད་པ་དང་། དེས་ན་དབང་པོ་མེད་པ་དང་སྒྲ་མེད་ཕྲ་རབ་རྡུལ་ཚན་8་ཟེར་ཡ་ད་ལྟ་དེ་རེད། ད་དེ་མ་ཡིན་པ་ད་ད་ལྟ་དེ་ག་རེ་རེད་ལབ་དུས་ཙམ་པ་རེད་བ། ལགས་སོ། ཨོ་ག་རེ་ཟ། རྡུལ་གཞན་བསགས་པའི་རྡུལ་མེད་པ་ནས་ཟེར་ཡ་ད་གི། ལགས་སོ། བསགས་པའི་རྡུལ་ཕྲ་རབ་ཉི་ཟེར་གྱི་རྡུལ་ལྟ་བུ་གཅིག་ལའང་། ལགས་སོ། རེད་བ། ལགས་སོ། ཨོ་བྱས་ཙང་ད་ནི་ད་ལྟ་གང་ཅི་རྡུལ་གཞན། རེད་བ། ཨོ་བརྒྱད་དང་ལྷན་ཅིག་ཏུ་ངེས་པ་ཅི་སྟེ་ཟེར་ནས་གསུངས་པ་རེད་བ། ལགས་སོ་ལགས་སོ། བྱས་ཙང་དེ་རེད། ལགས་སོ། ད་བསགས་པ་མེད་པ་དེ་ཟེར་ཡ་དེ་ད་དེ་རེད། ལགས་སོ། བསགས་པ་མེད་པ་ནས། རེད་བ། བསགས་པ་མ་ཡིན་པའི་རྡུལ་ཕྲ་རབ་ནས། རྡུལ་གཞན་འདུས་པ་མེད་པའི་ཕྱིར་སྙམ་དུ་བསམ་པའོ་ཟེར། ལགས་སོ་ལགས་སོ། ད་དེ་རེད། ལགས་སོ། བསགས་པའི་རྡུལ་ཕྲ་རབ། བསགས་པའི་རྡུལ་ཕྲ། བསགས་པ་མེད་པའི་རྡུལ་ཕྲ་རབ་ཆ་མེད་ཟེར་དེ་བརྗོད་པ། ལགས་སོ། འོ་ཙང་དེ། ཕྱོགས་ཀྱི་ཆ་མེད་ཟེར་ཡིན་ད་ཡང་། ཨ་ནི་འོ་ད་དེ་འདི་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་། མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་གསུངས་ཏེ་ཡོད་ད། འོ་རེད་བ། ད་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པའི་འདོད་པ་དེ་ལ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་སེམས་ཙམ་པས། སེམས་ཙམ་པས། བུམ་པའི་ཚོགས་པ་ལ་ཡོད་པའི་རྡུལ་ཕྲན་དེ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་མ་རེད་ཟེར། ད་གང་ཅི་ཕྲ་རབ་དེ་དམིགས་རྐྱེན་མ་ཡིན་པར་སྒྲུབ་ཡ་ཅིག་ཡོད་རེད་བ། ལགས་སོ་ལགས་སོ། འོ་དེའི་སྐབས་སུ་དབུ་མ་སྙིང་པོ་ནས་དེ་ནས་རྩོད་གནས་ཅིག་ཡོད་རེད་བ། ཡོད་རེད། རྩོད་གནས་དེ་གི་ཚིག་དེ། ལགས་སོ། དགེ་བཤེས་རྣམ་པ་ཚོ་བརྗོད་ཡ་ཡོད་དེ་ཡོད། ལགས་སོ་ལགས་སོ། ད་དེ་མོ་ངེད་ཀྱིས་ཅོག་ཡེ་ད་གི་རེད་བ། ལགས་སོ་ལགས་སོ། ད་དེ་ད་ལྟ་དེ་སློབ་དཔོན་ཕྱོགས་གླང་གི་ནོར་གྱིས་ང་ཚོ་གིས་དྲངས་དེ་ཡ་གི་དབང་པོ་རྣམ་པར་རིག་པའི་གི་ཕྲ་རབ་དེ་འདྲ་ཡིན་དེ་མིན་ནོ་ཞིག་དེ་དེ་འདྲ་མ་དབང་པོ་ཅི་ཟེར་བརྗོད་གི། ལགས་རེད་ལགས་རེད། དབུ་མ་སྙིང་པོ་ནི་ཚིག་འདི་འདི་ཟེར་ར། ཨོ། དེ་ལ་གལ་ཏེ་ཕ་རོལ་པོས། དེ་ལ་གལ་ཏེ་ཕ་རོལ་པོས་བསགས་པ་མེད་པའི་རྡུལ་ཕྲན་གྱི་སྤྱོད་ཡུལ་མེད་པར་སྒྲུབ་ཅེ་ན། ཨ་ནི། དེ་ནི་གྲུབ་ཟེར་གྲུབ་པ་ཡིན་རོ། ཨོ། དེ་ནི་གྲུབ་ལ་རབ་གྲུབ་འགྱུར་ཟེར་ད། དེ་ནི་གྲུབ་ལ་རབ་གྲུབ་འགྱུར། རེད་བ། རེད། གལ་ཏེ། དེ་ལ་ཕར་སོགས། ཡ། ད་ལོ་ཤོག་དེ་ནི་ཅི་སྟེ་བསགས་པའི་གཟུགས་ལ་ནི་གཏན་ཚིགས་མ་གྲུབ་ཉིད་དེ་གཟུགས་ཅན་ལྟོས་པ་ན། ཅི་སྟེ་བསགས་པའི་གཟུགས་ལ་ནི་གཏན་ཚིགས་མ་གྲུབ་ཉིད་ཀྱང་དེ་གཟུགས་ཅན་ལྟ་ན་བསགས་པ་ཡོད། དེ་ནི་མ་གྲུབ་ཉིད་དེ། ཅི་སྟེ་བསགས་པའི་གཟུགས་ལ་ནི་ནི། གཏན་ཚིགས་མ་གྲུབ་ཉིད་ཀྱང་དེ། གཏན་ཚིགས་མ་གྲུབ་ཉིད་འགྱུར་ཏེ། འོ་ཡ། གཟུགས་ཅན་ལྟ་ན་བསགས་པ་ཡོད། ཨོ། གཟུགས་ཅན་དག་གིས་བསགས་པ་ནི་དེ་སྣང་བློ་ནི་ཅི་ཕྱིར་རོ། འདོད་ཆགས་བཞིན་ཏེ་ཟེར་ལབ་འདུག་བ། འོ་དེ། ད་འདོད་ཆགས་སྤེལ་ནས་འགྲོ་སྟངས་ག་འདྲ་རེད། ག་གི་ལ་རྩ་བ་གི་འདོད་ཆགས་ཤིག་ཟེར་ནི་ཡོད་མ་རེད་ད། ཡོད་རེད་ཡོད་རེད། རྩ་བ་རང་ནས་ཡོད་རེད་ད། ག་ས། འོ་དེ་རྩ་བ་རང་ནས་ད་ན་ངས་བཅོས་ཡིན་པ། ཅི་སྟེ་བསགས་པའི་གཟུགས་ལ་ནི་གཏན་ཚིགས་གཟུགས་ཅན་དང་དེ་ནི། ད་འདོད་ཆགས་ཚུར་འཕེལ་འགྲོ་ཡ་དེ་རོགས་གི། ལགས་རེད་ལགས་རེད། ད་རྫོགས་རྫོགས་བཤད་ན་གི་འདི་འདྲ་ཞིག་སྐྱེ་གི་འདུག་ག་རེ་ཟེར་བ་ཡིན་ན་དེ་དང་པོ་བརྩེ་བ་འགྲོ་སྟངས་དེ། བྱེ་བྲག་སྨྲ་བ་གིས་ག་རེ་ཟེར་བ་ཡིན་ན། རྡུལ་ཕྲ་རབ་རྣམས་ཆོས་ཅན། དབང་པོའི་ཤེས་པའི་དམིགས་རྐྱེན་མ་ཡིན་ཏེ་དེ་ལ་མི་སྣང་བའི་ཕྱིར་ཟེར། མ་ཤེས། རེད་སོ། ད་སོང་། ད་གངས་ཅན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཁྱེད་རང་སེམས་ཙམ་པས། རེད་པ། མ་བསགས་པའི་གནས་སྐབས་ཀྱི་རྡུལ་ཕྲ་རབ་ཟེར་གྱི་ཡོད་དང་། བསགས་པའི་གནས་སྐབས་ཀྱི་རྡུལ་ཕྲ་རབ་དེ་ཟེར་གྱི་ཡོད་ཟེར་བ་ཅུང་ལྟ་དུ་རེད་པ། བྱས་ཙང་མ་བསགས་པའི་གནས་སྐབས། དེ་ག་རེ་ཟེར་བ་ཡིན་ན་དབང་པོའི་ཤེས་པས་མི་སྣང་བ་ལྟ་བུ། ཨོ་དབང་པོའི་ཤེས་པ་དེ་ལ་སྣང་གི་ཡོད་རེད་པ། ཨོ་ད་སོང་། དེ་སྣང་བློ་སྐྱེ་གི་ཡོད་རེད་པ། ཨོ་ཞེས། དེ་ནི་དམིགས་ཉིད་ཡིན་འདོད་དེ། དེ་སྣང་བློ་ནི་སྐྱེ་ཕྱིར་འདོད་ཆགས་བཞིན་ཏེ། ཨོ་དེ་རེད། ད་སོང་། ད་འདོད་ཆགས་བཞིན་ཏེ་ཟེར་ཡ་གི་འདོད་ཆགས་ཀྱི་དཔེ་ནི་འགྲོ་སྟངས་ཀྱི་སྐོར་བ། དཔེར་ན་དམིགས་རྐྱེན། དཔེར་ན་འདོད་ཆགས་ཟེར་དུས་ཙམ་པ་ལ། ཨ་ནི་དམིགས་པ་ཡི་ཉེ་བ་ནས་སྟོབས་ཀྱིས་འཕྲོས་འོང་དུས་ཙམ་པ་ལ། དེ་ལ་ལྟོས་པའི་འདོད་ཆགས་ལ་སོགས་པ་བཤད་པ་དེ་བཞིན་དུ། དབང་པོའི་བསགས་པའི་རྡུལ་བསགས་པའི་དཔེར་ན་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ཡིན་པ་ཡིན་ན་ཡང་། ག་རེ་ཟ་ག་རེ་ཟ། དཔེར་ན་བུམ་པ་ལ་དམིགས་པའི་འདོད་ཆགས་འདྲ་བོ་ཞིག་ཡོད་ར་གི། དཔེ་བུམ་པ་ལ་དམིགས་པའི་འདོད་ཆགས་བཤད་འོང་དུས་ཙམ་པ་ལ་ཡིད་ཉེ་བ་དུ་འཕྲོས་འོང་དུས་ཙམ་པ་ལ་ཁོ་ལ་དམིགས་པའི་བུམ་པ་ལ་དམིགས་པའི་འདོད་ཆགས་ཅིག་བཤད་ཀྱི་ཡོད་རེད། དཔེར་ན་དགྲ་བཅོམ་པའི་རྒྱུད་ལ་ཡང་བཤད་ཀྱི་ཡོད་ར་གི། དཔེར་ན་མྱོང་འོང་དུས་ཙམ་པ་ལ། ག་རེ་རེད་ཟེར་དུས་ཙམ་པ་རེད་བ། དམིགས་རྐྱེན་ཉེ་བར་གནས་དུས་ཙམ་པ། ད་སོང་གི། ཨ་རེ་འདོད་ཆགས་དེ། ཨོ་བྱས་ཙང་དེ་ནས་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ་སྐྱེ་གི་ཡོད་པ་དེ། བྱེ་བྲག་སྨྲ་བ་དེ་ཚོ་གི་ཡུལ་ཉེ་བར་གནས་པ་དེ་ཁྱབ་པ་གཅིག་གི་རྒྱུ་གཅིག་བཞག་གོ་རེད་བ། ཚུལ་བཞིན་མ་ཡིན་ཡིད་ལས། རེད་དེ། རེད་བ་རེད་བ། ད་རེད་དེ། ད་ལྟ་གང་ཅི་ག་རེ་ཡུལ་ཉེ་བར་གནས་པ་ཟེར་ཡ་དེ། རེད་བ། སྤྱིར་བཏང་རྡུལ་ཕྲ་རབ་ཉེ་བ་འདོད་ཆགས་བཞིན་ཏེ་ཟེར་ནས་དཔེ་ནི་འགྲོ་གི་མ་རེད་བ། དེ་འགྲོ་ས་རེད་ཀྱི། ངས་ཅི་བཤད་ཆོག་ཡ་ཅིག་རོ། དཔེར་ན་ཕྲ་རྒྱས་སྤངས་པ་མ་ཡིན་པ། ཕྲ་རྒྱས་སྤངས་པ་ཚུལ་བཞིན་ཉེ་བ་ལས་ཡིད་ནི་ཉེ་བར་ལེན་པ་ལས་ཟེར་ཆོག་གི། ཡ་ག་རེ་ཟེར་བ་ཡིན་ན་དཔེར་ན་དགྲ་བཅོམ་པ་ཡིན་པ་ཡིན་ན་ཡང་དམིགས་པ་ཡིད་འདོད་ཆགས་བྱེད་ས་གི་ཡུལ་དེ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་ཨ་རེ་ཡང་། མདོ་སྟོད་པ་ཁོ་རང་ཚོ་གི་ལབ་ཡ་དེ་རྣམ་འགྲེལ་ནས་ཡོད་རེད། རྣམ་འགྲེལ་ནི་ག་འདྲ་རེད་ཟེར་དུས་ཙམ་པ་རྣམ་འགྲེལ་ལེའུ་2པ་ཡོད་པ། རྣམ་འགྲེལ་ལེའུ་2པ་ནས་ག་རེ་རེད་ཟེར་དུས་ཙམ་པ་རྟེན་མཐོང་མེད་པ་གང་ལས་རྟོགས་ཟེར་ཡ་དེ། རེད་པ། ག་རེ་ཟེར་དུས་ཙམ་པ་བསགས་པ་གནས་པའི་རྡུལ་གཅིག་ལ་བརྟེན་ནས་ཁྱབ་པ་སྐྱེ་དུས་ཙམ་པ། བསགས་པའི་རྡུལ་ཕྲ་རབ་མ་སྣང་ན་དེས་བསགས་པའི་རགས་པ་ག་འདྲ་ཟེར་སྣང་གི་རེད། གཞུང་འདིས། ད། རེད་པ། གཞུང་འདི་གིས་ག་རེ་ཟེར་རེད། རྡུལ་ཕྲན་བསགས་པ་དང་རྡུལ་ཕྲན་མ་མཐོང་ཞེས་པ་དེ་ཉིད་ལེགས་པར་བཀག་པ་ཡིན་ནོ། ད་དེ་རེད་བ། དེ་རེད་སོ། ད་འོ་བྱས་ཙང་ཁོ་ཚོས་དེ་འདྲ་ཞིག་ལབ་གི་འདུག་བ། རྡུལ་ཕྲན་བསགས་པ་མཐོང་གི་རེད། རྡུལ་ཕྲན་མཐོང་གི་མ་རེད་ཟེར་ཡ་དེ། འོ་རྟེན་མཐོང་མེད་པ་གང་ལས་རྟོགས་ཞེས་པ་དེ་གིས་ལེགས་པར་བཀག་པ་རེད་ཟེར་བ། ཡིན་མིན་ཅི་ཡིན་ཟེར་ཡ་དེ། ཕྲ་རབ་ཀྱི་རྡུལ་དེ་ཁས་ལེན་ནི་ཡིན་ཟེར་ནས་ལབ་གི་ཡོད་རེད། ཁས་མི་ལེན་ནི་ཡིན་ཟེར་གི་རེད། ད་ག་རེ་ཟེར་ན་གི། ག་རེ་ཟེར་བ་ཡིན་ན་རྡུལ་ཕྲ་རབ་གཅིག་ཏུ་བྱ་བ་ཡིན་ཟེར་གི། ཡིན་ནའང་དེ་འདྲའི་ཆ་མེད་ད་ཆ་མེད་ངོ་བྱེད་པའི་རྡུལ་ཕྲ་རབ་ཁས་མི་ལེན། ཕྱི་དོན་རྡུལ་ཕྲ་རབ་ཁས་ལེན་ལབ་གི་ཟེར། རྡུལ་ཕྲ་རབ་ཁས་ལེན་ཟེར་ནས་ལབ་པ་ཡིན་ན། རེད་པ། ལགས་སོ། ཨོ་བྱས་ཙང་དེ་ནི་མཁས་གྲུབ་རྗེ་གིས་ག་རེ་གསུངས་འདུག་དེ་ལ། རེད་པ། ད་ཆ་མེད་ཀྱི་དངོས་པོ་རེད་པ། རྡུལ་ཕྲ་རབ་དེ་དབང་པོའི་ཤེས་པའི་རྒྱུ་ཡིན་རེད་པ། ལགས་སོ། ཅི་སྟེ་ཕྲ་རབ་དྲུག་ཏུ་ཆུག་ཀྱང་། དབང་པོའི་ཤེས་པའི་རྒྱུ་ཡིན་ཀྱང་། ལགས་སོ། ཨོ་དེ་ནི་ད་ལྟ་གང་ཅི་ག་རྒྱུ་ཡིན་དུ་ཆུག་ཀྱང་དེ་ཡི་དམིགས་རྐྱེན་ཞིག་མིན་ཞེས་བརྟག་པ་མཐའ་བཟུང་གི་སྒོ་ནས་འགོག་པ་ཡིན་ནོ། ད་དེར་ཟེར། རེད་པ། ཕྲ་ཡི་མཐའ། ཅི་སྟེ་ཕྲ་རབ་ཡོད་མ་རེད། ལགས་སོ། ཁས་ལེན་གི་མ་རེད། ལགས་སོ། ཁས་ལེན་གི་མ་རེད་དེ་ཡིན་མིན་ཟེར་ཡ་དེ་བརྟག་པ་མཐའ་བཟུང་གི་སྒོ་ནས། ལགས་སོ། རེད་པ། ལགས་སོ། རྡུལ་ཕྲན་ཚད་རྡུལ་དུ་འདོད་པ་མ་ཡིན་གྱི། ལགས་སོ། ཅི་སྟེ། རེད་པ། ལགས་སོ། དབང་པོའི་ཤེས་པའི་རྒྱུ་ཡིན་དུ་ཆུག་ཀྱང་དམིགས་རྐྱེན་མི་རིགས་ཞེས་བརྟག་པ་མཐའ་བཟུང་གི་སྒོ་ནས་འགོག་པ་ཡིན་ཟེར་འདུག་བ། ལགས་སོ། ད་གིན་ངས་ད་དེ། དེ་གཅིག་ག་ཟེར་ན་རྡུལ་ཕྲ་རབ་ཡོད་པ་དེ་ལུང་མང་པོ་ཞེ་པོ་འདུག་རེད་པ། ད་དེ་ཡིན་དེར་དེ་ནས་གཅིག་རེད། ཕྲ་ཡི་ད་མཐའ་ཐུག་པ་དེ་མེད། ཕྱི་དོན་རྡུལ་ཕྲ་རབ་ད་རྡུལ་ཕྲ་རབ་ཡོད་མ་རེད། སེམས་ཙམ་པས་རྡུལ་ཕྲ་རབ་ཁས་ལེན་གི་མ་རེད་ཟེར་ནས་ལབ་ན། ལགས་སོ། ད་ལྟ་རྡུལ་ཕྲ་རབ་དེ་ཁོང་དུ། ལ་ཡ་དེ་ཡིན་ས་རེད། རྡུལ་ཕྲན་ཕྲ་ཡི་ད་རེད་དོ། ལགས་སོ། ད་དེ་ཡིན་ན། ད་དེ་འདྲའི་གི་རྡུལ་ཕྲན་དེ། ད་གང་ཅི་གྲུབ་མཐའ་གོང་མ་དང་འོག་མ་དེ་ཚོ་གི། ད་རྡུལ་ཕྲན་ཆུང་བའི་མཐར་ཐུག་པ་ཁས་ལེན་མཁན་དེ་ཚོ་གི་ཕྲ་རབ་ཟེར་ཡ་དེ་མཐར་ཐུག་པ་དེ་རེད་པ་ད། ལགས་སོ་ལགས་སོ། རེད་པ། ལགས་སོ། ད་སེམས་ཙམ་པས་འོ་དེ་འདྲའི་གི་དེ་འདྲའི་ཕྲ་རབ་ཟེར་ཡ་དེ་ཁས་ལེན་གི་ཡོད་ན། ད་ཆུང་བའི་མཐར་ཐུག་པ་ཁས་ལེན་གི་མ་རེད་པ། ད་དེ་ཁས་མི་ལེན། ཁས་ལེན་གི་མ་རེད་པ། ཁས་མི་ལེན། འོ་བྱས་ཙང་ཆུང་བའི་མཐར་ཐུག་པ་ཁས་མི་ལེན། ཕྲ་རབ་ཁས་ལེན་ཟེར་ནས་ལབ་ཡོང་བཏང་པ་ཡིན་ན། ལགས་སོ། ད་ཕྲ་རབ་དེ་གིས་བཙོངས་པའི་རགས་པ་ཡོད་རེད་ཡོད་མ་རེད། ཕྲ་རབ་དེ་གིས་བཙོངས་པའི་གི། དེ་ཡོད་རེད། ད་ཡོད་རེད་བ། ཆེ་འགྲོ་ཡ་ཡོད་རེད། རགས་པ་ཡོད་ན། འདུས་པའང་མིན་ཟེར་ཡ་གི་འདུས་པ་མིན་ཟེར་ཡ་གི་འདུས་པ་དེ། འོང་གི་འོང་། རེད་བ། ལགས་སོ། འོ་བྱས་ཙང་འདུས་པ་མིན་ཟེར་ཡ་གི་འདུས་པ་མ་ཡིན་ཏེ་རྫས་སུ་མེད་པའི་ཕྱིར་ཟེར་ཡ་དེ། འོ་བྱས་ཙང་ད་ག་རེ་རིགས་པས་གྲུབ་པའི་རྫས་སུ་མེད་ཟེར་ཡ་དེ་རེད་མི་འདུག་བ། དེ་མ་རེད། མ་རེད་མ་རེད། དེ་དེ་རེད་གི། ཆ་མེད་བསགས་པའི་གི་རྡུལ་ཕྲན་ཡར་ཚོགས་ནས་དེ་འདྲའི་འདུས་ཡ་ཡོད་རེད་ཟེར་ཡ་མ་རེད་ཟེར་དེ་ར། རྫས་སུ་མེད་ཅིང་འདུས་པའང་མེད། རགས་པ་ཡོད་ན་རེད་བ། རགས་པ་ཡོད་ན་ཆ་མེད་བསགས་པའི་རགས་པ་ཡོད་དགོས་ཡོད་མ་རེད་བ། དེ་མི་དགོས། ཁོ་རང་ཚོ་ལབ་ཚར་རེད་བ། རགས་པ་མ་གྲུབ་དེ་ག་རེ་ཟེར་དུས་ཙམ་པ་རགས་པ་མཚུངས་བྱེད་ཀྱི་རྡུལ་ཕྲན་མ་གྲུབ་པའི་ཟེར་དེ་ཡོད་མི་འདུག་བ། དེ་མ་རེད། མ་རེད་བ། རྡུལ་ཕྲན་ཡོད་རེད་བ། རགས་པ་མཚུངས་བྱེད་ཀྱི་རྡུལ་ཕྲན་ཡོད་དེ་རེད་བ། ད་རགས་པ་མཚུངས་ན་ཆ་མེད་ཀྱི་མཚུངས་དགོས་ཡ་ག་རེ། རགས་པ་མཚུངས་ངས་དེ་དགོས་ཟེར་མེད་ད་གི། འོ་ནི། ངས་དེ་ཞིག་མེད་ད་གི། ངས་ག་རེ་ཟེར་ན། རྡུལ་ཕྲ་རབ་བསགས་ནས་ཆེར་འགྲོ་ཡ་འདུག་ཨེ་མེད། ད་ད་ལྟ་དེ་གི་འདི་མ་མེད་ཟེར་དེ་ག་རེ་ཟེར་ན། རགས་པ་དེ་མ་ཡིན་ཏེ་རྫས་སུ་མེད་པའི་ཕྱིར་ཟེར་ཡ་བཀག་རྒྱུ་རེད་བ། རེད་རེད། རྫས་སུ་མེད་པའི་ཕྱིར་ཟེར་ཡ་དེ་རྫས་སུ་མེད་པ་དེ་དོན་བྱེད་ནུས་པའི་རྫས་སུ་མེད་པའི་ཕྱིར་རྟགས་འགོད་ཀྱི་ཡོད་རེད། རང་རྐྱ་ཐུབ་པའི་རྫས་སུ་མེད་པའི་ཕྱིར་རྟགས་འགོད་ཀྱི་ཡོད་རེད། ཡང་ན་རིགས་པས་གྲུབ་པའི་རྫས་སུ་མེད་པའི་ཕྱིར་རྟགས་འགོད་ཀྱི་ཡོད་རེད། ད་དེ་དོན་བྱེད་ནུས་པའི་རྫས་སུ་མེད་པ་རེད། དོན་བྱེད་ནུས་པའི་རྫས་སུ་མེད་པ་མདོ་སྡེ་པས་ཁས་ལེན་གྱི་མ་རེད་བ། ལེན་མ་རེད། ག་རེ། མདོ་སྡེ་པས་ཁས་ལེན་གྱི་མ་རེད་བ། ཁས་དུ་ཁས་ལེན་རེད། ད་ཡང་ཁས་ལེན་གྱི་མ་རེད་གི། དེ་གཅིག་ཁས་ལོང་འདྲ་བོ་ཅིག་འགྲོ་གི་ཡོད་རེད་མ་གཏོགས་པས། ཁས་མི་ལེན་ན་དེ་ཁས་ལེན་པ་དེ་རིགས་པས་ཕྱི་ནས་འགྲོ་དགོས་རེད་བ། ལགས་སོ་གི། མ་རེད་ད་དེ་རྡུལ་ཕྲ་རབ་མེད་ཟེར། ཨའོ། རྡུལ་ཕྲ་རབ་མེད་ཟེར། མ་དེ་ནི་གནད་འགག་གི་མ་རེད། ད་རྡུལ་ཕྲ་རབ་ཡོད་པ་དེ་ཞིག་བྱ་ཞིག་ཕྲ་རབ་མེད་ཟེར་ལབ་ན་བྱས་ཙང་ག་འདྲ་ཆགས་ཀྱི་འདུག་ཞུ་དུས་ཙམ་པ་རེད་བ། དེ་གི་མིང་རྒྱུ་ཡིན་པའི་ཆོས་ཀྱང་ཟེར། འདི་འདྲ་རེད་ད། དངོས་པོ། དེ་བཤད་ཀྱི་ཡོད་ན་ཚ་ཚ། དེ་ཡོད་རེད། ད་དེ་ཡོད་པ་གཞི་བཞག་ཡིན། ད་གི་ད་གི་རྩ་ཡི་དོན་ན་དེ་ཡོད་པ་གཞི་བཞག་ཡིན། ད་དེ་ཁོ། ད་ཐལ་འགྱུར་བ་མ་གཅིག་ཡོངས་སུ་རྫོགས་པ་ལ་ཡོད་པ། བཤད་ཀྱི་ཡོད་ན་ཚ། བཤད་ཀྱི་ཡོད་ན་ཚ་དེ་རེད་ད། ལགས་སོ། ད་ང་ཚོ་རེད་བ། ལགས་སོ། ཨོ་དེ་ག་རེ་ཟེར། ཤོར་དུ་ཐོན་པ་འདྲ་བ་ཅིག་ཡིན་ས་རེད་བ། རེད། ད་དེ་ཡོད་ས། ད་དེ་ཨ་ལས་ཁོ་རང་རེད་ཟེར་དུས་ཙམ་པ་ང་ལས་རྡུལ་ཕྲན་འདོད་མཁན་གྱི་ཤུགས་དེ་རེད་ད། རེད་བ། རྡུལ་ཕྲན་ད་ལྟ་གང་བྱེད་ག་རེ་ཟེར་དུས་ཙམ་པ་རྡུལ་ཕྲ་རབ་ཟེར་ཡ་དེ། ཨོ། བྱས་ཙང་འོ་དེ་འདྲས་དེ། རེད་བ། ད་སེམས་ཙམ་པས་བྱས་ན་ཆ་མེད་མ་རེད། ཆ་བཅས་རེད་ཟེར་བ། དྲུག་གི་ཅིག་ཅར་གྱི་དབུས་རྡུལ་ཕྲ་རབ་དེ་ཆ་བཅས་རེད་ཟེར་བ་རེད་བ། དེ་ན་མ་རེད་ཟེར། རིགས་པས་དཔྱད་ན་ཆུང་ངུའི་མཐར་ཐུག་པ་མ་རེད་ལབ་ཀྱི་རེད་བ་ད་རེད་བ། ད་ལྟ་དེ་ལན་ཞིག་ཞུ་བ་ཅིག་རྒན་གྱིས་ད་ལྟ་གསུང་ཡ་དེ་རོ། སེམས་ཙམ་པས་རེད་ད་སེམས་ཙམ་པས། ད་གཉིས་ལས་ཀྱང་། འདུས་པ་ག་ས་རྫས་སུ་མེད་འདུས་པ་མེད་ཟེར་ཡ་ག་ས། ལ་ཡ་དེ་རྫས་སུ་མེད་དེ་བཞིན་ནུས་པའི་རྫས་སུ་མེད་ཟེར་ཡ་དེ་ག་རེ་ཟེར་ཡིན་ནོ། བྱེ་བྲག་སྨྲ་བའི་ལུགས་བཞག་ཅིང་རྫས་སུ་མེད་པ་ཆགས་འགྲོ་ད་གོ་ར་ལྟ་བུ་ཡིན། ག་རེ་རེད་ཟེར་བ་ཡིན་ནོ། ཆ་མེད་ཡོད་པ་ཡིན་ནོ་ཆ་མེད་ཡ་རྡུལ་ཕྲན་ཆ་མེད་ཡན་གར་བ་ལ་སོགས་པ་གཉིས་འདི་དེ་ནི་རྡུལ་ཕྲན་དེ་ནི་རགས་པ་ཨ་ནི་གོང་བུ་ཅན་ཡ་ཡ་ཆགས་དགོས་ཡོད་རོ། ཆགས་རེད་ཆགས་རེད་ཆགས་དགོས་རོ། ད་རྡུལ་ཕྲན་ཆ་མེད་ལ་སོགས་པ་མེད་པ་ཡིན་ན་མེད་འགྲོ་རྫས་སུ་མེད་འགྲོ་རོ། དེ་བཞིན་ནུས་པའི་རྫས་སུ་མ་གྲུབ་པ་ཆགས་འགྲོ་རོ། བྱས་ཙང་ག་རེ་བྱས་ནས་ཆགས་དགོས་རེད་ཟེར། བྱས་ཙང་ཁྱེད་ཀྱིས་ག་རེ་བྱས་པ་ཡིན་ན། ཆ་མེད་ཡོད་ན་ཟེར། ད་ངས་ཞིག་ཆོག་ཅིག་གི། ཁོ་རང་ཚོ་གི་ཆ་མེད་རེད། དོན་བྱེད་ནུས་པའི་རྫས་སུ་གྲུབ་རེད་ཟེར་ལབ་གོ། རེད་བ། ཨ་ལས་དང་པོ་དེ་ཚོ་རྡུལ་ཕྲན་ཆ་མེད་དེ་ཚོ་ཕར་བཞག་ནམ་མཁའ་ཡང་རྫས་སུ་གྲུབ་རེད་ཟེར་དེ་རེད། རེད་བ། གཞན་དག་དེ་ཚོ་ཕར་བཞག་ནམ་མཁའ་ཡང་རྫས་སུ་གྲུབ་ཀྱི་རེད་ལབ་དེ་རེད་བ། ཨོ་བྱས་ཙང་། ད་ལྟ་ཁྱེད་ཞག་ཏུ་བྱོས་ར་གི། གཟུགས་ཅན་རགས་པ་དེ་ཚོ་རྫས་སུ་གྲུབ་སྟངས་དེ་ཁྱོད་ཀྱིས། དེ་འདྲའི་གི་རྡུལ་དེ་གི་རེད་བ། རྡུལ་དེ་གི་རྟེན་བྱེད་ཀྱི་ཡོད་པ་ཡིན་ཙང་། ཨོ་བྱས་ཙང་དེ་ནས་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ་དངོས་པོ་རེད་རྫས་སུ་ཡོད་རེད་ཟེར་ལབ་གོ་རེད། ཁོ་རང་ཚོས་ག་རེ་རེད་ཟེར་དུས་ཙམ་པ། ཨོ། དུས་གཞན་གྱི་རྟེན་བྱེད་ཀྱི་ཡོད་པ་ཡིན་ཙང་རྫས་སུ་ཡོད་རེད་ཟེར་དེ་རེད་བ། ནམ་མཁའ་དེ་ཡང་རླུང་བརྟེན་པའི་རྟེན་བྱེད་ཀྱི་འདུག་དེ་ཡིན་ཙང་རྫས་སུ་ཡོད། སེམས་ཙམ་པས་རྫས་སུ་མེད་པའི་ག་ས། རྫས་སུ་མེད་ཕྱིར་འདུས་པའང་མིན་ཟེར་ཡ་དེ་རྫས་སུ་མེད་ཟེར་ཡ་དེ་དོན་བྱེད་ནུས་པའི་རྫས་སུ་མེད་པ་རྟགས་བཀོད་པ་ཡིན་ན་ཕ་རོལ་པོས་ཁས་མི་ལེན། རེད་བ། རིགས་པས་དཔྱད་པའི་རྫས་སུ་མེད་པའི་ཕྱིར་ཟེར་ལབ་ན། རང་ལུགས་ལ་མ་གྲུབ་རེད་བ། ཨོ། ཡ་དགེ་བཤེས་རྣམ་པ་ཚོ་གསན་ཨ། གང་རྟགས་བཀོད་པའི་དོན་དེ། སྒོ་སྔ་རྒོལ་ཕྱི་རྒོལ་གཉིས་ཀ་གིས་ཁས་ལེན་མཁན་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། དགོས་ཟེར་རེད། བྱས་ཙང་དེ་དགོས་ན་བྱས་ཙང་ག་རེ་རེད་དེ་ག་འདྲ་རེད། ད་གི་ཁས་བླངས་དྲན་དུ་དེ་གི་རྟགས་བཀོད་དེ་ཙམ་པ་ཁས་བླངས་དྲན་དུ་འགྲིག་གི་ཡོད་རེད་མ་གཏོགས་ཁས་ལེན་དགོས་ཡ་མི་འདུག་ངས་ཁས་ལེན་དགོས་ཟེར། རིགས་གཏེར་གྱི་འདུས་པའི་རྫས་སུ་མེད་ཙང་ད་བཟང་ས་རོ། ཡ་གསན་ཨ་གསན་ཨ་གསན་ཨ། ཁས་ལེན་དགོས་ཡ་མི་འདུག་ན། རྟགས་བཀོད་པའི་དོན་དང་དཔེ་བཀོད་པའི་དོན་དེ་དག་སྒོ་སྔ་རྒོལ་གཉིས་ཀ་གི་མཐུན་སྣང་དང་མ་གྲུབ་ན། ཁས་བླངས་དྲན། གཏན་ཚིགས་དེ། གཏན་ཚིགས་ཡང་དག་མ་ཡིན་པ་ཆགས་དགོས་པ་ཡིན་པར་ཐལ། རེད་བ། དབུ་མ་འཇུག་པ་རང་ལས། རེད་བ། འོ་དེ་ནས་ད་ལྟ་གང་གི་ག་རེ། ཕྱི་རོལ་མེད་སྲིད་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཞེ་ན། དེ་བསམ་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས་ཡོད་མིན། ཁྱོད་ཀྱི་དཔེ་དེ་མ་གྲུབ་སྟེ། ང་ལ་རྨི་ལམ་གྱི་ཤེས་པ་རང་བཞིན་གྱིས་གྲུབ་པ་ཡོད་པ་མ་ཡིན་པའི་ཕྱིར། ད་ངེད་ཀྱི་ཁས་བླངས་རང་རྒྱག་ཡིན་ད་གི། ཁས་བླངས་ཁས་མ་ལེན་ཟེར་ད་ང་ཚོ་མི་དགེ་ལོ། ཀ་ས། ཨ་ནི། དཔེ་དང་གང་ལྟར། འདུས་པ་ཅན་གྱི་གཏན་ཚིགས་གཉིས་ཤིག་ཡོད་ར། སྒོ་སྔ་རྒོལ་ཕྱི་རྒོལ་གཉིས་ཀ་གི་གྲུབ་དགོས་པ་དེ་དེ་རེད། ད་ཡ། ད་ངས་རྩ་ཡི་དེ་ནི་མ་ཁྱོན་ནས་སླེབས་ཡོད་མ་རེད་ད་གོ། རེད་བ། ད་དེ་གཅིག་ད་དེ་ནས་དབུ་མ་པའི་བཀའ་དུ་དེ་རེད་བ། ད་གཟུགས་ཅན་གྱི་སྤྱི་ཚུལ་བཤད་དུས་ཙམ་པ། རྡུལ་རྫས་གཅིག་སྐྱེ་དུས་ཙམ་པ་དེ་དང་ལྷན་ཅིག་ཏུ་ངེས་པ། བྱས་ཙང་རྡུལ་རྫས་བརྒྱད་དེ་ལྷན་ཅིག་ཏུ་སྐྱེ་བའི་ཆགས་ཀྱི་རེད་ཟེར་བ། ཆགས་ཀྱི་རེད་གསུངས་དུས་ཙམ་པ་བསགས་པའི་རྡུལ་མེད་པ་དེ་ཟེར་ཡ་དེ། བསགས་རྡུལ་ཕྲ་རབ་དང་རྫས་རྡུལ་ཕྲ་རབ་གཉིས་ལ་ཆེ་ཆུང་ཡོད་པ་བཞག་དགོས་རེད་པས། ཡོད་རེད་ཟེར་ནས་ལབ་པ་ཡིན་ན་རང་འགྲེལ་རང་ནས་ག་རེ་གསུངས་འདུག་བསགས་པའི་ག་ས་རྡུལ་ཕྲ་རབ་མཐར་ཐུག་པ་དབང་པོའི་ག་ས་མཐར་ཐུག་པ་ཡང་ག་ས། རེད་པ། ཅི་བ་ག་ས། ཨོ། འདི་སྒྲ་མཐར་ཐུག་པ་ཡོད་འདི་དམིགས་རྐྱེན་དེ། རེད་སོང་ཨ། བསགས་པའི་སྐབས་སུ་རེད་བ། ད་ག་རེ་རེད་ཟེར་དུས་ཙམ་པ། གཟུགས་ཅན་ཆུང་བའི་མཐར་ཐུག་པ་ནི་བསགས་པའི་རྡུལ་ཕྲ་རབ་ཅེས་བྱ་སྟེ། དེ་ལས་ཆེས་ཆུང་བ་ནི་མི་མངོན་པའོ། དཔེ་ཅན་རང་གི་དེ་ཁོངས་གཏོགས་ནས་བསགས་རྡུལ་ཕྲ་རབ་དང་རྫས་རྡུལ་ཕྲ་རབ་གཉིས་ཆེ་ཆུང་མེད་པ་གསུངས་འདུག་བ། ད་ངེད་ཀྱིས་དེ་ཅི། དཔེ་ཅན་གྱི་ད་དཔེ་ཅན་གྱི། ཆེ་ཆུང་དེ་ཡོད་མ་རེད། དཔེ་ཅན་གྱི་མཛོད་ཤེས་བྱ་རབ་གསལ་ནས། ད་ག་རང་སྒྲ་ཇི་བཞིན་པ་ཡིན། བྱས་ཙང་དེ་ཡིན་དུས་ཙམ་པ། ད་དེ་འདྲའི་གི་བསགས་པའི་རྡུལ་ཕྲ་རབ་དེ་ཆོས་ཅན། ལགས་སོ། ཁྱོད་ཀྱིས་ལྟར་བ། ཚོགས་པ་སོགས་རེད་པས་ད་གང་བྱེད། འོ་དེ་ལ། ཆུ་རྡུལ་དང་མེ་རྡུལ་དང་རླུང་རྡུལ་ཚོ་ཡོད་མ་རེད་པས། དེ་ཡོད། ཡོད་ན། ཡ། མ་བསགས་པའི་རྡུལ་ཕྲ་རབ་ཆོས་ཅན། ཁྱོད་ཀྱི་ཚོགས་པ་ལ་ཡང་ཆུ་རྡུལ་དང་རླུང་རྡུལ་ཚོ་ཡོད་ཐལ། དེ་ཡོད། ཡོད་ཟེར་ན་དེ་མེད་པར་ཐལ། བསགས་པའི་རྡུལ་ཕྲ་རབ་ཞེས་སྨྲས་པ་ནི། ཨོ། རེད་བ། རྫས་རྡུལ་ཕྲ་རབ་རེད་བ། ལགས་སོ། ཆ་མེད་པ་ནི། རྡུལ་གཞན་འདུས་པ་མེད་པའི་ཕྱིར་སྙམ་དུ་བསམ་པའོ། ལགས་སོ། དེ་རེད་ད། ད་ལྟ་དེ་ཡང་ག་བ་དེ་ར་གེ། བྱས་ཙང་ཟིན་ཡིན་ཟིན། རེད་བ། རྫས་རྡུལ་དང་བསགས་རྡུལ་གཉིས་ཆེ་ཆུང་ཡོད་མ་རེད་ཟེར་དཔེ་ཅན་དགོངས་པ་རེད། དེ་རེད། ཨོ་ཁེ། རེད་བ། རེད། ད་ཆེ་ཆུང་ཡོད་རེད་ཟེར་མཁན་ཡོད་རེད། ཡོད་མ་རེད་ཟེར་མཁན་ཡོད་རེད། ད་དེ་གཉིས་ཀ་ཡོད་རེད། ཡིན་ན་ཡང་དཔེ་ཅན་གྱི་ཡིག་ཆ་ནི་ད་ལྟ་མཛོད་རང་འགྲེལ་གྱི་ཁོངས་སུ་གཏོགས་ནས། ཨོ་ད་ག་རང་ཡིན། ཨོ་བསགས་རྡུལ་དང་རྫས་རྡུལ་གཉིས་ཁྱད་པར་ཡོད་མ་རེད། ཆེ་ཆུང་ཡོད་མ་རེད། རྡུལ་གཞན་དང་འཕྲད་མ་འཕྲད་ཀྱི་ཁྱད་པར་རེད། བསགས་རྡུལ་ཁོ་ཚོ་གཞན་དང་འཕྲད་པ། བྱས་ཙང་རྫས་རྡུལ་དེ་གཉིས་གང་བྱས། རང་དང་རིགས་མཐུན་པའི་རྡུལ་གཞན་དང་འཕྲད་པ་དེ་བསགས་རྡུལ་ཆགས་ཟེར་བ། ལགས་སོ། རེད་བ། དེ་མ་གཏོགས་ཆི་རེད། ད་དེ་ཡིན་ན་དེ་ཡོད་པ་ཡིན་པར་ཐལ། བསགས་པ་མེད་པ་ནི་ཟེར་ཡ་ད་ལྟ་མཛོད། མཆིམས་མཛོད་ཀྱི་སྐབས་སུ་རེད་བ། བསགས་པ་མེད་པ་ནི། རེད་བ། རྡུལ་ཕྲ་རབ་ཆུང་བའི་མཐར་ཐུག་པ་ནི། རྡུལ་གཞན་འདུས་པ་མེད་པའི་ཕྱིར་སྙམ་དུ་བསམ་པའོ། ད་ག་རང་རེད། དེ་ག་ཡིན་པ་དེ། དེ་ད་ག་རང་རེད། ད་རེད་བ། ཉི་ཟེར་གྱི་རྡུལ་སོང་དུས་ཙམ་པ་ཡར་རྩེ་སླེབས་ཚར་རེད། སླེབས་ཚར་ར། ཉི་ཟེར་ནི་ལྟ་དུས་ང་ཚོས་མཐོང་མཁན་ཆགས་ཚར་བ། ཨོ་བྱས་ཙང་དེ། དེ་ངས་ཅིག་ཞུ་ཆོག་ཅིག་གི། དེ་ངས་ཅིག་ཞུ་ཆོག་ཅིག་གི། ད་ལྟ་མཛོད་རང་འགྲེལ་ལ་པཎ་ཆེན་རིན་པོ་ཆེ་ཁོང་དྲངས་ཡ་དེ་བསགས་རྡུལ་ཟེར་ཡ་དེ། རྡུལ་ཕྲན་ཡན་གར་བ་གཉིས་ཚོགས་པའི་གི་པཎ་ཆེན་རིན་པོ་ཆེ་གསུངས་པ་ཡིན་ན་རྡུལ་ཕྲན་ཡན་གར་བ་གཉིས་ཚོགས་པའི་ཚོགས་པའི་ཡ་གྱལ་ཅིག་ལ་བསགས་རྡུལ་ལབ་ཡོད། བྱས་ཙང་དེ་རེད་དེ་རེད། ད་ལྟ་ཁྱེད་གསུང་ཡ་ཞིག་འདུག་རྗེས་སུ་ལྷན་ཅིག་འདུ་ཤེས་ཅིག་ཤེས་གི་མ་རེད་ཟེར་ཡ་དེ། ད་ལྟ་ལྷན་ཅིག་འདུ་ཤེས་ཟེར་ཡ་དེ། བསགས་རྡུལ་ཟེར་ག་ཟེར་ཡ་དེ། རྡུལ་ཕྲན་གཉིས་ཆ་མེད་ཡན་གར་བ་གཉིས་ཚོགས་པའི་ཡ་གྱལ་ཅིག་ལ་བརྩི་གི་ཡོད་མ་རེད་གི། རྡུལ་ཕྲན་གཉིས་ཚོགས་པའི་ཚོགས་པ་ཁོ་རང་ལ་བསགས་རྡུལ་ཞེས་པའི་མིང་བཏགས་ཡ་ཅིག་ཡོད་རེད་གི། ཟེར་མེད། ད་ལྟ་ག་རེ་གི་ག་རེ་གི། ལྷན་ཅིག་འདུ་ཤེས་ཡ་དེ། ག་རེ་གི་ཟིན། ད་ལྟ་གཉིས་དེ། མཆིམས་མཛོད་ཀྱི་ལ་ཡ་དེ། ཨོ་དེ། མཆིམས་མཛོད་ཀྱི་རེད་བ། ཨོ་དེ། ད་མ་གི། མཆིམས་མཛོད། མཆིམས་མཛོད་ཀྱི་དགོངས་པ་དེ་ཡིན་ན་རེད་ད། མཆིམས་མཛོད་ཀྱི་དགོངས་པ་དེ་ཡིན་ན་ཡ་གི་གོང་ནས་ད་ག་རང་དེ་མ་བཤད་སྔོན་ད་ག་རང་གོང་ནས། དེ་གི་མིང་འདྲ་བོ་རེད་ཤག་དེ་ལ་བྱས་ཙང་བྱས་ཙང་བྱས་ཙང་། ལགས་སོ། བསགས་པའི་རྡུལ་ཕྲ་རབ་དེ། བསགས་པའི་རྡུལ་ཕྲ་རབ་དེ། འོ་དེ་དེ། ཆུང་བའི་མཐར་ཐུག་པ་ཡིན་པའི་ཁུངས་དེ་ལ་མཛོད་རང་འགྲེལ་དུ་དྲངས་འདུག་བ། ད་ག་རང་རེད། ད་ག་རང་རེད། བྱས་ཙང་མཆིམས་མཛོད་ཁོ་རང་གི། ད་ག་རང་རེད་གི། ཨ་ནི་བྱས་ཙང་དེ་ཡིན་ན། རྡུལ་རང་དང་རིགས་མཐུན་པའི་རྡུལ་གཞན་གཉིས་ཚོགས་པའི་ཚོགས་པ་དེ་ལ་ལབ་གི་མེད་པ་གསལ་པོ་ཆགས་སོང་ཨ། རྒན་རིན་པོ་ཆེ་ངས་དེ་ཞུ་གི་མེད་ད། ཚོགས་པ་དེ་ལ་ལབ་པ་ཡིན་ན་ག་རེ་ཆུང་མཐར་ཐུག་པ་ཆགས་དགོས་པ་མ་རེད་བ། རྒན་རིན་པོ་ཆེ་ཅི་ཟེར་ཡ། ངས་ཅི་ཞུ་ཆོག་ཅིག་ངས་ག་རེ་ཞུ་གི་ཡོད་རེད། ད་ལྟ་མཛོད་རང་འགྲེལ་གྱི་པཎ་ཆེན་རིན་པོ་ཆེ་ཁོས་དྲངས་པ་ནང་བཞིན་ད་ག་རང་ཡིན། དེ་ག་རེ་ཟེར་ན། དེ་མིན་རྡུལ་ཕྲན་ཆ་མེད་ཡན་གར་བ་གཉིས་ཚོགས་པའི་ཡ་གྱལ་དེ་ལ་བསགས་རྡུལ་ཞེས་པ་ལབ་གི་ཡིན། ད་དངོས་དེ་ལ། དེ་ད་ག་རུ་སྒྲ་སོར་བཞག་བྱས་ནས་བཞག་ད་འོ་མ་གི་ལ། རྡུལ་ཕྲན་ཆ་མེད་ཡན་གར་བ་དེ་ལྷན་ཅིག་ཏུ་ཤེས་གི་མ་རེད། བསགས་པའི་བསགས་རྡུལ་དེ་ལ་རྗེས་སུ་ལྷན་ཅིག་ཤེས་གི་རེད། ད་ལྟ་ལ་ཡ་བསགས་རྡུལ་དེ། གང་ལ་ཤེས་ཡ་བསགས་རྡུལ་དེ་མ་རེད། ད་རེད་ད་སེང་སེང་སེང་། ཆ་མེད་ཡན་གར་བ་གཉིས་ཚོགས་པའི་ཚོགས་པ་ཁོ་རང་གོ་གི་རེད། ད་ཡང་བསྐྱར་གཅིག་ལ་ད་རེད་བ། ལགས་སོ་ལགས་སོ། ད་འོ་ན། མཆིམས་འཇམ་པའི་དབྱངས་ཀྱིས་ད་ལྟ་དེ་བསམ་བློ་བཏང་ཚུལ་དེ་བྱས་པ་ཡིན་ན། ལགས་སོ་གི། རེད་བ། ལགས་སོ། རྫས་རྡུལ་ཕྲ་རབ་དེ་ཆོས་ཅན། ཁྱོད་རྡུལ་རྫས་གཅིག་དང་ལྷན་ཅིག་ཏུ་སྐྱེས་པ་མ་ཡིན་པར་ཐལ་ཟེར་དུས། འདོད་ཟེར། འདོད་རེད་བ། འདོད། དེ་འདྲ་ཡིན་ན་དེ་ཆོས་ཅན། ཁྱོད་ལ། རེད་བ། ཨོ་བྱས་ཙང་དེ་ནས་ད་ལྟ་གང་ཅི་ག་རེ་རེད་ཟེར་དུས་འཇམ་པ་འབྱུང་བ་བཞི་གི་ལས་དེ་མ་དམིགས་པ་ཡིན་པར་ཐལ། འབྱུང་བ་བཞི། ཨོ། དེ་ཡོད། དེ་ར་མ་ཅི། དེ་ཚོ་གི་ད་རྡུལ་དེ་ཚོ་ལ་རྡུལ་རྫས་བརྒྱད་ལྷན་ཅིག་ཏུ་སྐྱེ་སྟངས་བཤད་དུས་ཙམ་པ། ཨོ་དེ་དེ། འགའ་ཞིག་གི་ནུས་པ་རེད། ཨོ་དེ། ཞེ་དྲག་མ་བྱས་པ་ཡིན་ན། ད་ག་རང་རེད། ཆ་ཚང་ཡོད་རེད་མ་གཏོགས་ནུས་པ་མ་རེད། ཨོ་ད་ག་རང་རེད། ནུས་པའི་ཚུལ་གྱིས་ཡོད་པ་ཁས་ལེན་གི་མ་རེད། ལགས་སོ། ཆ་ཚང་ག་རེ་རེད་ལབ་དུས་ཙམ་པ། རེད་བ། ནད་ཚ་དང་ནད་བསད་པའི་རོ་བཞིན་ནོ། ཤི་དང་ནད་ཚ་བསད་པའི་རོ། ད་ག་རང་རེད། ཤི་དང་ནད་ཚ་བསད་པའི་རོ་དེ་ལ་ནད་ཚ་མཐོང་བ་ཡོད་མ་རེད་བ། རེད་རེད། ད་ག་རང་རེད། ཡིན་ན་ཡང་དེ་ནི་ནད་ཚ་ཡོད་རེད་ལབ་དགོས་རེད་བ། ལགས་སོ་ལགས་སོ། རེད་བ། ལགས་སོ་ལགས་སོ། དེ་ནང་བཞིན་བྱས་ནས་རྡུལ་ཕྲ་རབ་ལབ་པ་གཅིག་ལ་དེར་བ། བསགས་པའི་རྡུལ་ཕྲ་རབ་ཟེར་ད་ཡང་། རེད་རེད། བསགས་པའི་རྡུལ་ཕྲ་རབ་གཅིག་ལ་ཡང་། གཟུགས་ཅན་བརྒྱད་དེ་ཡོད་རེད་ཟེར་དེར་བ། ཡོད་རེད་ཡོད་རེད། མངོན་གྱུར་དུ། ཡོད་ན་ཅི་དང་། ཡོད་དེ་དེ་དག་གི་ལས་དམིགས་པའི་ཕྱིར་ཟེར། ད་རྫས་ཡོད་ཟེར་ཏེ་ད། རེད་བ། ལས་དམིགས་པའི་ཕྱིར། ལགས་སོ་ལགས་སོ། ཨོ་དེ་རེད། དེ་དག་གི་ལས་ག་རེ་རེད་ལབ་དུས། ད་དཔེར་ན་རེད་བ། ཚ་ཡི་རྫས་དེ་རྡུལ་ཕྲན་ཆ་མེད་ཡན་གར་ཡི་ངོ་བོ། འཛིན་པ་ལ་སོགས་པའི། ཚ་རེད་ལབ་ད། འཛིན་པ་ལ་སོགས་ལས་སུ་གྲུབ་ཟེར་ཡ་དེ་རེད་བ། རེད། འཛིན་པ་ལ་སོགས། འཛིན་པ་འདུག་བ། དམིགས་པ་འདུག་བ། གཡོ་བ་འདུག་བ། ད་ག་རང་རེད། ཨོ་བྱས་ཙང་ད་ཡོད་ད། ཡོད། ད་ད་ག་རང་རེད་ཟེར་ཡོད་ད་གི་ཞེ་རང་མ་ཡིན། ཡང་ཡོད་ཟེར། ཡོད་ན་བྱས་ཙང་བསགས་པའི་རྡུལ་མེད་དགོས་ཡ་མི་འདུག་ཨ། བསགས་པ་གནས་པའི་རྡུལ་ཡིན་ཕྲ་རབ་ཡིན་ན་འདྲ། མ་བསགས་པའི་རྡུལ་ཕྲ་རབ་ཡིན་ན་འདྲ། ཨོ་དེ་ནི་རྡུལ་ཚོད་བརྒྱད་དང་ལྷན་ཅིག་ཏུ་སྐྱེས་པས་ཁྱབ་པའི་ཕྱིར། མ་བསགས་པའི་ཡང་མ། ཁྱབ་ཕྱིར། ཁྱབ་པའི་ཕྱིར་ཟེར། ཁྱབ་ན་བསགས་པ་མེད་པ་ནི་ཟེར་ཡ་དེ་དམིགས་སུ་བཀར་ནས། རེད་པ། མ་བསགས་པའི་རྡུལ་དེ་རེ་ཕྲ་རབ་དེ་ལ་གཞན་འདུས་པ་མེད། རྡུལ་གཞན་འདུས་པ་མེད་པའི་ཕྱིར་སྙམ་དུ་བསམ་པའོ་ཟེར་ལབ་ཡ་དེ། ལགས་སོ། ཆ་མེད་ཡང་ཁ་དེ་རེད། ཆ་མེད་ཡན་གར་བ་མེད་ཟེར་འདུག་ལ། མ་རེད་མ་རེད། ཆ་མེད་ཡོད་རེད་བ་ཡ། ཞེ་དྲག་ཆ་མེད་ཡན་གར་བ། ཆ་མེད་ཡན་གར་བ་ཁོ་རང་གཅིག་པུ་འགྲོ་བསྡད་མཁན་རྡུལ་དེ་ནི་མེད་གསུངས་འདུག་ཆ་མེད་ཡོད་རེད་བ་ཟེར། ཞེ་དྲག་མ་ཡིན། ཆ་མེད་ཡོད་རེད་དེ་ནི་ཆ་མེད་ཡན་གར་བ། རེད། ད་རེད་བ། ཁྱོད་རང་ག་རེ་ཟེར་ན་ཡོད་གསུངས་འདུག་བ་མེད་གསུངས་འདུག་བ་ཟེར་ཏེ་ག་གསུངས་འདུག་ཟེར་གི་ཡོད་རེད། རེད་བ། ཡོད་ཟེར་མཁན་གྱི་ལུགས་ལ་གསུངས་འདུག་ཟེར་གི་ཡོད་རེད། མེད་ཟེར་མཁན་གྱི་ལུགས་ལ་གསུངས་འདུག་ཟེར་གི་ཡོད་རེད། དེ་ཚོ་ཡང་ལུགས་སོ་སོ་བཤད་དགོས་རེད་བ། ད་ལྟ་འདི་ཡོད་ཟེར་མཁན་གྱི་ལུགས་དང་བཏང་དེར་ད། ལགས་སོ། རེད་བ། ངས་ག་རེ་ཟེར་ན་རོ། དེ་ཚོ་མ་བསགས་མེད་ཟེར་མཁན་དེ་ཚོ་གིས་མེད་གསུངས་འདུག་བ་ཟེར་ན་ཁྱབ་པ་མ་བྱུང་རེད་བ་དེ་ད། ལགས་སོ་ལགས་སོ། ད་དེ་རེད་བ། ཨ་ཡ། བསགས་རྡུལ་བཀག་འོ་དེ་ད་ག་བསགས་རྡུལ་བཞག་འོ་དེ་ཙམ་པ་ད་ག་རང་ཁོ་གཉིས་ཆེ་ཆུང་གཅིག་པ་ཡིན་ཏེ་དེ་གཉིས་གོང་འགྲོ་བར་ད། རེད་བ་རེད་བ། ཆེ་ཆུང་གཅིག་པ་ཡིན་ཟེར་ད་གིན་ལབ་ཡིན་པ། ལགས་སོ་ལགས་སོ། ལབ་ཚར་རེད་བ། ད་ག་རང་བྱེད་དུས་ཙམ་པ་དེ་ལ་རྡུལ་ཚོད་བརྒྱད་སྐྱེས་པ་ཡིན་པར་ཐལ། དེ་དག་གི་ལས་སྨིན་པའི་ཕྱིར། ཁྱབ་པ་ཡིན་པར་ཐལ། རྡུལ་དེ་ལ་རྡུལ་ཚོད་བརྒྱད་དང་ལྷན་ཅིག་ཏུ་སྐྱེ་ཡག་གི་རྒྱུ་མཚན་དེ་ལ་དེ་དག་གི་ལས་སྨིན་པའི་ཕྱིར་ཟེར་ལབ་འདུག་བ། བསགས་རྡུལ་དང་རྫས་རྡུལ་གཉིས་ཀ་རྡུལ་ཚོད་བརྒྱད་འདུས་ཡིན། ད་དེ་དེ་ བསགས་རྡུལ་དང་རྫས་རྡུལ་གཉིས་ཀ་རྡུལ་ཚོད་བརྒྱད་འདུས་ཡིན་པར་འདོད། ལགས་སོ། གནམ་ལ་ཉི་མ་གཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན།